ལེའོ་ད་ཡ་ཆུ་ཚོད་ལས་ཤིག་ཤིག་གྱོ་བ། ཆུ་ཚོད་དེ་ཡང་ང་ཚོ་ཁྱིམ་ནས་ནས་ད་ཡང་དེ་དང་། ང་བེ་སེ་འཛོམས་ཀྱི། ཚང་མ་ལོ་ཡང་སྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་བརྙན་ཐུང་མ་བཟོས་ནས་ད་ཉི་མ་10་ལྷག་འགྲོ་རོགས་ཡོད་ཀྱི་རེད་ཡ། ཨ་ནི་དེ་རིང་རེས་གཟའ་སྤེན་པ་རེད། སེ་ཀེན་ཌ་སེ་ཊར་ཌེ་རེད་ཡ། ཨ་ནི་བོག་སུ་ལ་ཆུ་རྒྱག་ག་ཞིག་འགྲོ་བསམ་སོང་། ཕྱི་ལོགས་ལ་ད་ཡ་ཉི་མ་ཕྱི་ལོགས་ཉི་མ་ཤར་ད་ཟེར། ཕྱི་ལོགས་ཉི་མ་ཤར་འདུག་ནང་ལོགས་ད་ཧ་གོ་མི་འདུག་ཡ། ཕྱི་ལོགས་ཉི་མ་ཤར་ད། ཨ་ནི་དེ་རིང་ང་ཚོ་ཆུ་རྒྱག་ག་འགྲོ་ཡ་རེད། ཨ་ནི་ནང་ལ་ཆུ་མི་འདུག་ཡ། དེང་སང་འདི་ཅི་མི་ཚང་ང་ཆུ་སྐོམ་འགྲོ་ཤག་ཞོགས་པ་ཆུ་ཚོད་1་རེད་ག་1་རེད་ཕྱེད་ཀ་རེད་ཅིག་ཆུ་སླེབས་ས་ཡ། འོ་དེ་དུས་མགྱོགས་པོ་མགྱོགས་པོ་བལ་ཏིང་ཚང་མ་བརྒྱངས་ར། ཆུ་མི་འདུག་ཨ་ནི་ང་མགོ་དང་གཟུགས་པོ་ཚང་མ་ཡ་བག་སུ་ཅིག་རྒྱུག་ཆུ་དེ་ལ་བཀྲུ་དགོས་བསམ་སོང་། ཨ་ནི་ད་ད་ལྟ་ཀིམ་བབ་བཟོས་དེ་རེད་དེ། ཨེ་སེ་ལ་ཡ་ཀིམ་བབ་བཟོས་དེ་རེད། ཨ་ནི་ཀིམ་བབ་དེ་ཁྱི་ཨ་ནི་འདྲ་རེད། ཚང་མ་ལོ་དེ་རིང་ཉི་མ་ལ་ག་རེ་ག་རེ་བྱེད་ཀྱི་འདུག་སྟོན་གྱི་སྟོན་གྱི་བྱེད་དགོས། བརྙན་ཐུང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་། ཀིམ་བབ་བཟོས་དེ་རེད། ཅི་ཀེན་ཀིམ་བབ་རེད་ད་ལྟ་དེ། འཁྱམ་འཁྱམ་མ་འགྲོ་ངེས་ལ་ཡ། འཁྱམ་འཁྱམ་ལ་དེ་ཞིག་ད་བག་སུ་ལ་མ་འགྲོ་ངེས་ལ་ཡ། ཁ་སང་ང་ཚོ་ལོན་ཌོན་ནང་ལ་དུག་ལོག་སྤྲད་ཨོ་སི་ཀྲེ་ལི་ཡ། ཨ་ནི་འོ་དེ་ལེན་ག་འགྲོ་དེ་ཡོད། ཉི་མ་དཔེ་ཡག་པོ་ཤར་ཚེ་རིང་། ཨ་ནི་ཆུ་གེ་ན་ཡ་སྐྱིད་ཡོད་རེད་ས། ཚང་མ་ལོ་སྟོན་གྱི་སྟོན་གྱི་བྱེད་གོ། ཚང་མ་ལོ་ད་ང་ཚོ་བག་སུ་འགྲོ་དེ་ཡོད་རེད། ཅ་ལག་གང་ས་ཁྱེར་ནས། ང་བེ་སེ་འཛོམས་ཀྱི། དེ་ལས་གཅིག་རྒྱག་ཏུ་ཁྱེད་དཀོན་མཆོག་མི་ཤེས་ཤིག་གན་ད་མིས་བྲེ་གིན་ཚ། ད་ངས་སྐྲ་ལངས་ས་ཟིན། ད་ང་ཚང་ས་ཏོ་དེ་ཞིག་ཞིག་རྒྱག་བ་མྱངས་ས། མདུན་བསྡད་ས་ཡོད་ད་མ་བསྡད་ཡ་ཞིག་མདུན་སྟོང་པ་ཡིན་ན་དེ་མང་གསུམ་མཉམ་དུ་བསྡད་ཡིན་ལན་པ། རབ་སེ་ཡིན་འདུག་ད་མེག་ལོར་འགྲོ་དེ་ཧོ་ལུས་དེ་རིང་ད་ལུས། བག་སུ་ལེན་ཐུབ་གོ། པའི། ཚང་མ་ལོ་བག་སུ་ནང་སླེབས་སོ། ཨ་ནི། གདོང་པ་དྲག་པ་དྲག་པ་རེད་སོ། གདོང་དགའ་བོ་ཞིག་མ་མྱངས་ས། ཆུ་མི་འདུག་ནང་ལ་ཡ། ད་བག་སུ་ལ་བཀྲུ་བ་སླེབས་རེད། ཨ་ནི། ང་ཚོ་ཡ་ཆུ་གཙང་པོ་རམ་འགྲོ་ཡ་པ་རི་ཝར་སའིཌ། མི་མང་པོ་ཡ་འགྲོ་ས་འདུག་ད། ཡིན་སེ་ར། འདི་གྲང་མོ་འདུག་ཡ། ཉི་མ་ཡ་ས། ད་ཉི་མ་ཤར་སོང་། ད་ཆུ་རྒྱག་རེད་ད། ཚང་མ་ལོ་ད་ང་ཚོ་ཆུ་རྒྱག་ས་ཡིན། ད་མཉམ་པོ་ས་དེ། ང་ཚོ་ད་ཅི་ཀིམ་བབ་ཁྱི་གོས་བྱོས་ར། ཀིམ་བབ་དང་མཉམ་པོ་ས་ཡིན། འོད་འཁྱག་སྐད། ཉི་མ་ཤར་ར་འོད་འཁྱག་ཨོའི་མཛེས་མ་ལགས། མཛེས་མ་ཚོ། མཛེས་མ་རྣམ་པ་གཉིས། ད་ཉག་ས། མཛེས་མ་ང་ཚོ་སྡིག་པོ་རེད། ཉག་ས། ཨོ་གྲང་མོ་ཡོད་དོ། ཀིམ་བབ། ཨ་སེ་སེ་རེད། ཞིམ་པོ་མི་འདུག་ཅེར། ཚང་མ་ལོ་ད་ང་ཚོ་ཆུ་རྐྱལ་ཚར་ཡིན། ཆུ་རྐྱལ། རྔན་པ་ཟ། ཁ་ལག་ཟ། ད་ལོག་འགྲོ་དེ། ཨ་ནི་ཀིའུ་པི་ཕྱོགས་སུ། ད་ང་ཚོ་ག་བ་འགྲོ་སྟོན་གོ་ཁ་ཅིག་ཏུ། ཨ་ལེ། མདང་དགོང་ང་གཅིག་པུ་ནང་ལ་ལུས་པའི་དུས། སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྒྱུ་བསམ་བློ་ཅིག་བཏང་དུས། ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་ཆེན་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ག་ ཚང་མ་ལོ་ད་ང་རུམ་སླེབས་ཚར་ཡིན། ཨ་ནི་ཐང་ཆད་ཤག་ད་དེ་ངལ་གསོ་རྒྱག་ཡིན། གཉིད་ཁུག་ཡིན། ཚང་མ་ལོ་ད་ང་ཚོ་དགོང་དག་ཁ་ལག་དེ་ཤི་རི་པན་ཇབ་ལ་ཟ་ག་སླེབས་ཡིན། ཨ་ནི་ག་རེ་མངགས་ཡིན་ལབ་ན་ཡ་ཅི་ཀེན་ཀ་བབ་ཕ་ལེ། ཨ་ནི་ཀ་རའི་ཅི་ཀེན་མངགས་ཡིན། ཞིམ་མདོག་པོ་འདུག་དེ་སླེབས་ས་ཟེར་ཡ་སྟོན་གོ། Tandoori. Tandoori chicken, my Tandoori. ག་དེ་ནས་ཟེར། My favorite. Tandoori སླེབས་སོང་། ང་ཚོ་ཁ་ལག་སླེབས་སོང་དེ། Tandoori chicken, karahi chicken, naan. ཞལ་ལག་ཉོ་གནང་གོ། ཚང་མ་ལོ་ཡང་བསྐྱར་མཇལ་བ་དེ་ལ་བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་འགྲོ་ཐུབ་མ་རེད། ད་འདི་བརྙན་ཐུང་འདི་མུ་མཐུད་ཡོང་པ། ཁ་སང་ང་ཚོ་ཆུ་རྐྱལ་ག་འགྲོ་རྒྱུ་འདི་རེད་ལ། ཨ་ནི་ད་ང་ཚོ་གསུམ་སྒམ་ཆུང་ཟ་ཁང་ལ་ཁ་ལག་ཟ་རེད། ཨ་ནི་འཛོམས་སྐྱིད་འགྲོ་འདོད་རེད། ད་མཐོ་སློབ་ལ་ལོག་འགྲོ་འདོད་རེད་འཛོམས་སྐྱིད། འོ་དེ་ང་ཚོ་ཁ་ལག་ཅིག་ཟ་ལེ་མཉམ་དུ། ཚང་མ་ལོ་སྟོན་གོ་ཁ་ལག་ག་རེ་མངགས་ཡིན་དོ། གདོང་པ་དཀར་པོ་གཙང་མ་གཙང་མ་གཏོང་གི་འདུག་གས་ཁ་ཅིག་དེ་རིང་སྐྲ་ནག་པོ་བཏང་ཡིན་པ་ཕྱིན། དེ་སྒམ་ཆུང་ཟ་ཁང་ཞིག chicken wings། ཤ་སྐམ་ཁ་ཚ། ཨ་ནི་ག་རེ། Bok choy. Mutton with bok choy རེད། ཏིང་མོ་དེ། ད་ཁ་ལག་རྫོགས་སོང་། ག་རེ་ཟ། ཀོ་ལ་ནེ། ཁ་ལག་ཟ་ཚར་ཡིན། ད་མངར་མོ་ཅིག་ཟ་ག་འགྲོ་ཡིན་པ། ཀེ་ཧྥེ་ཌི་ག་རེ། ཀེ་ཧྥེ་ཌི་མེག་ལོ་ལ། ཀེ་ཧྥེ། སྤྲོད་བྱུང་། ད་ང་ཚོ་ཁ་ལག་ཟ་ཚར་ནས་ཡ་དེ་མངར་མོ་ཅིག་ཟ་ག་ལེན་པ། Banoffee pie. Cheers. Cheers to the good old memories. ཁ་ཅིག་རེད་དང་། ཡ་སབ་སི་ཀ་རའི་བར་ཞིག་ཡ་ཆུ་ཚོད་ལས་ཤིག་ཤིག་ག་བ། སྒམ་ཆུང་ཟ་ཁང་ལ། ད་ཙང་ཡིན་སྒམ་ཆུང་ཟ་ཁང་ལ་འགྲོ་ཡིན་པ། ཆུ་ཚོད་དེ་མེད་ན་སྒམ་ཆུང་ཟ་ཁང་གི་བདག་པོ་ཆོ་འཕྲུལ་དེ་མྱངས་ས། ད་ལས་དུས་ངས་ཁོ་གཉིས་ད། ངས་ཆུ་ཚོད་ལས་ཤིག་ད་སང་ཉིན་ཞོགས་པ་ད། ནང་སླེབས་པ་ད་གོ་སོ། Bye bye. Meanwhile. ཨོ་ཚང་མ་ལོ། སང་ཅི་ཡ་བི་གི་སྒམ་ཆུང་ཟ་ཁང་ལ་ཡ་ཁྲིད་དེ་ལ་མ་རེད། ང་ཚོ་འགྲོ་ས་འདི་ངོས་ལོག་ན་འདི་ངོས་བརྙན་ཐུང་ནང་མཐོང་ཡིན་གྱི་རེད། འོ་འདི་དེ་ཡ་མོ་ཡ་ཆུ་ཚོད་ལས་སོ་ལ་སྒམ་ཆུང་ཟ་ཁང་ལ་ཡ་ཆུ་ཚོད་དེ་ཡ་ང་ཚོ་ཁྱིམ་ནས་ལས་ད་ཡ་དེ་དང་དེ་དང་དེ་དང་། ཨ་ནི་ཡང་ང་གཉིས་གཅིག་པུ་ཧ་གོ་ཡ། པི་ཡ་འོ་མ་ད་སང་ཉིན་ཡ་ལྟ་ག་འགྲོ་ཡིན། སང་ཉིན་ང་ཚོ་ཡ་གླིང་ག་འགྲོ་ཡིན་པ། ཨ་ནི་འོ་དེ་དུས་ཡ་སྒམ་ཆུང་ཟ་ཁང་ལ་འགྲོ་དགོས་ལ་ལེན་ག་ཡ། ཨ་ནི་ཡང་དེ་ད་གོ་ད་ཕྱི་པོ་ཆགས་སོང་འོ་དེ་ལེན་ག་འགྲོ་ཡིན་པ་ད། ཨ་ནི་ཆུ་ཚོད་དེ་ལ་ཡོད། ཨ་ནི་པྲེང་ཅིག་པྲེང་པྲེང་། ཨ་ནི་ཚང་མ་གཟིགས་རོགས་གནང་། པྲེང་སག་སེས་བྱས་འདུག་གི། སང་ཉིན་མཇལ་གོ། རྗེས་སུ་མཇལ་ཡོང་། ད་ང་ཚོ་མེག་ལོར་སླེབས་སོང་། ཨ་ནི་ད་པི་གི་ཡ་སྒམ་ཆུང་ད། ང་ཚོ་ཟ་ཁང་ལ་འགྲོ་ཡ་རེད། ཆུ་ཚོད་ལེན་ག་འགྲོ་ཡ་རེད་ཤག་ད་ང་ཚོ་འོ་འདི་འགྲོ་དེ་མཉམ་དུ། འདི་རེད། འདི་རེད། སི་ཏི། Prank success, prank success. ད་འོ་ད་ང་ཚོའི་ཁྱི་ཡིན་པ། ད་འོ་ཡ་ཆུ་ཚོད། ལགས་སེ། འདི་རེད་ཆུ་ཚོད། ཨོ་ད་དེ། སི་ཊིམ་མོག་མོག། རླངས་བཙོས་མོག་མོག་ཅིག་བྱས། ཤ་བག་ལེབ། ཀོ་ཏེ་མོག་མོག། ཨོ་ད་དེ། ཀོ་ཏེ་མོག་མོག་དེ་ཡང་ཁྱད་མཚར་ཞིག་འདུག་ད་ལ་ཁྱེད་རང་ཅི་བྱ། ཨ་མ། ཁོ་དེ་གང་ཚིག་དོ། འདི་མོག་ན་ཡང་ཅི་བྱ། ཨེ་པིག་ལ་ཞལ་ལག་མཉེས་པོ་བྱུང་སོང་། ཞལ་ལག་ག་འདྲ་འདུག་ཅི་དང་། ཞལ་ལག་ཞིམ་པོ་འདུག་འགྲམ་ཚིག་ག་ཤ་བག་ལེབ་ཞིམ་པོ་འདུག་ཨ་ནི་གཞན་པ། ཨ་ནི་མོག་མོག་ཡང་ཞིམ་པོ་འདུག་སུབ་ཡག་པོ་འདུག་ཁོ་ཡག་པོ་འདུག་ཨ། ཨ་ནི་ཀརྨ་ཤི་ལ། ནམ་རྒྱུན་དུས་རྒྱུན་དུ་ནས་ད་ཞལ་ལག་ཞུ་བཟོས་གནང་གི་ཡོད་རེད་བ། ཨ་ཡ་ཀརྨ་ཤི། དེ་བྱ་འགྲོ་རེད་ཤག་ཨ་ནི་པིག་ལ་དེ་འོད་ཟེར་ལ། The favorite person in the vlog. Welcome back to Piggy's vlog. Like and share, subscribe. Like, share and subscribe. As much as. As much as you can. ཨོ་ད་དེ་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། མཉེས་པོ་ཞེ་དྲག་གནང་རོགས་གནང་། ཨ་ནི་སྟོང་པ་ཆ་ར་ཡོད། ཚེ་རིང་ལགས་ནི། ཞལ་ལག་ག་འདྲ་འདུག་ཇ་བྲོ་ཡག་པོ་འདུག་བ། ཨ་ནི་ཨ་ཅག་ཨ་ནི། ནོར་སྒྲོན་ལགས། ཨ་མ་ཞུ་ཆོས་འདུག་ད་དེ་ཞུ་ཆོས་བསྡད་ཤག་འདུག་སེ་ད་ང་ཚོ་དེ་རིང་། ཨ་མ། ཀརྨ་ཤི་ལ། སྐུ་གཟུགས་གསལ་ཐང་རེད་བ། བྱ་བ་ལམ་འགྲོ། ད་འགྲིག་ཤག་འགྲིག་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་གཟུགས་གསལ་ཐང་། སྐུ་གཟུགས་གསལ་ཐང་ཡིན་པས་ཚང་མ། ད་ང་ཚོ་དེ་རིང་ག་ཅག་སླེབས་བྱུང་ང་ཚོ་རུ་ཚོ། ད་དེ་རིང་ང་ཚོ་འདི་རེད་ཡིན་ད། ད་ཁོ་རང་ཚོ་ལ་ཡ་ད་ང་ཚོ་སྐར་རྩིས་ཀྱི་ཉམས་གསོ་སྤོ་བོ་དེ་འདྲ་ཡོད་རེད་བ། ད་ཁོ་ཚོ་ལ་ཡ་དེ་སྔོན་ཨ་ནི་ང་ཚོ་ད་ལས་ཀ་བྱེད་ཡོད་རེད། ཨ་ནི་དེ་ཚོ་ཁོ་ཚོས་དཔེ་ཡག་པོ་བྱུང་སོང་བ། ཨོ་དེ་ད། ང་ཚོས་ཐུགས་རྗེ་ལེགས་འབུལ་ཅིག་ཐུགས་རྗེ་ལེགས་འབུལ་ཅིག་ཞལ་ལག་བཏང་རེད་རྒན་པ་དེ་ཚོས་ང་ཚོ་ཆུང་བ་ལ་ཡ། འདི་ཚང་མ་བསྡད་དེ་ཤག་ཁ་ལག་རྫོགས་སོང་ས། ཁ་ལག་ཚང་མ་རྫོགས་སོང་དེ། འདི། ལུས་སེམས་མི་འདུག་ལ་ངས་ཐུགས་རྗེ་ལེགས་འདི་ལོ། मेरे दिल में। ཡག་པོ་ཅིག་བཏང་ན་ཅི་ཟེར། ཀི་ཤིས། ले जाए जाने कहाँ, ना मुझको खबर, ना तुझको पता। ओ, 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 ओ। वैसे, good night. Good night. Let it go, let it go. ཚང་མ་ལོ་ཨ་ནི། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཚང་མ་ལོ་གཟིམ་འཇག་གནང་གོ། ཨ་ནི་ད་ང་ཚོ་གོམ་པ་རྒྱག་མར་ནང་ལོག་འགྲོ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye. Bye bye. ཚང་མ་ལོ་སབ་སི་ཀ་རའིབ་བྱེད་རོགས་གནང་། See you never again. Bye bye.